དྲ་བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་བཞུགས་སྒར་རྡ་རམ་ས་ལ་དང་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་གཉིས་ནང་ལོགས་ལ་གནས་སྡོད་གནང་མཁན་ཡོ་གའམ་རླུང་སྦྱོར་སློབ་སྟོན་པ་སྐུ་ཞབས་བློ་བཟང་དོན་ལྡན་ལགས་རེད། ད་ཁོང་ཡིན་པ་ཡིན་ན་1959་ལོ་ལ་བོད་ལྷོ་བྲག་ལ་འཁྲུངས་ཡོད་པ་དང་། རྗེས་སུ་རྒྱ་གར་ལ་ཕེབས་ཏེ་རིགས་ལམ་སློབ་གཉེར་ཁང་ནས་དབུ་མ་རབ་འབྱམས་པའི་ཕྱག་འཁྱེར་བཞེས་གནང་ཤག་2002་ལོ་ལ་སྐུ་ཞབས་ལགས་ཀྱིས་རྒྱ་གར་གྱི་དྲང་སྲོང་སྙན་གྲགས་ཅན་བྷ་བྷ་རམ་དེབ་སྐུ་མདུན་ནས་རླུང་སྦྱོར་སྦྱང་འགོ་བཙུགས་ཏེ་ལོ་མང་པོ་ཐོག་མ་སོ་སོ་རང་ཉིད་ཀྱིས་ཉམས་ལེན་གནང་ཡོད་པ་དང་། ཨ་ནི་2006་ལོ་ནས་ཁོང་གི་རླུང་གི་སྦྱོར་བ་དེ་བོད་མི་དང་ཡང་ཕྱི་རྒྱལ་བ་མང་པོ་ཞིག་ལ་བསླབ་འགོ་བཙུགས་ཡོད་རེད། སྐུ་ཞབས་བློ་བཟང་དོན་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱིར་བཏང་ཡོ་ག་ཟེར་ནའི་འདྲ་ད་རླུང་སྦྱོར་འདི་རྩེ་དེ་གལ་ཆེན་པོ་ཡིན་པ་དང་། གལ་ཏེ་ཅིག་རླུང་སྦྱོར་རྩེ་བ་ཡིན་ན་མིའི་ལུས་སེམས་གཉིས་ཀྱི་བདེ་ཐང་ལ་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ལ་ཅིག་ད་ང་ཚོའི་དྲ་རྒྱ་དཔེ་དེབ་ཨ་ནི་ཅིག་ཡང་འཕྲོད་བསྟེན་དོན་གཉེར་བ་མང་པོ་ཅིག་གིས་གསུང་གི་ཡོད་རེད། སྐུ་ཞབས་ལགས་ཀྱིས་ཐོག་མ་འདི་ཅིག་གསུངས་གནང་དང་། ད་ཡོ་ག་རྩེ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཡོ་ག་རྩེ་བ་ཡིན་ན་ཅིག་ང་རང་ཚོའི་འཕྲོད་བསྟེན་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་ཅིག་སོ་སོ་སྒེར་གྱི་ཉམས་མྱོང་ལ་སྦྱར་ནས་ཉམས་མྱོང་གི་ཐོག་ནས་འགྲེལ་བརྗོད་ཅིག་གནང་དང་། རླུང་སྦྱོར་འདི་ལོ་2002་ནས་ཨ་ནི་བྷ་བྷ་རམ་དེབ་སྐུ་མདུན་ལ་མར་འདུག་ཕ་རི་དེ་བ་ལ་བཅར་བྱས་ནས་ཨ་ནི་རླུང་སྦྱོར་ཐོག་ལ་ཡང་སོ་སོའི་གི་འབད་རྩོལ་བྱས་པ་ཡིན། དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་ལུས་ཀྱི་ན་ཚ་མང་པོ་ཞེ་པོ་ཅིག་ལ་ཡང་ཕན་ཐོགས་བྱུང་བ་སོ་སོ་དངོས་སུ་ཉམས་མྱོང་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་མུ་མཐུད་ནས་ལོ་ཁ་ཤས་ཤིག་རྩེས་པ་རེད། དེ་ལ་བརྟེན་ནས་ཨ་ནི་ང་རང་གི་སྐོར་ད་གང་ཅི་སོ་སོའི་གི་ལུས་པོའི་ནང་གི་ད་མཆིན་པའི་རྙོག་དྲ་རེད། ད་ག་ནང་བཞིན་གྱི་ཁྲག་ཤེད་ཀྱི་རྙོག་དྲ་རེད། སྙིང་གི་རྙོག་དྲ་རེད། དེ་ཚོ་མང་པོ་ཅིག་ལ་ཡང་ཕན་གྱི་ཡོད་པ་དེ་དངོས་སུ་ཉམས་སུ་མྱོང་ནས་ཨ་ནི་རིམ་པས་ཀྱི་ཨ་ནི་སོ་སོའི་ཆོས་གྲོགས་ནང་ཕན་ཚུན་ལ་ཡང་འདུག་གནས་ཚུལ་འདི་འདྲ་ཞིག་འདུག་ཨ་ནི་ཁྱེད་རང་ཚོ་དོ་སྣང་བྱེད་ཀྱི་ཡིན་ན་ཡང་ཁྱེད་རང་ཚོ་ང་རྩ་ལ་ཡོང་ན་འགྲིག་གི་རེད་ད་ལབ་བྱས་ནས་ཨ་ནི་ཕྱི་ལོ་2005་6་དེ་ཨ་ནི་ངས་འགོ་བཙུགས་པ་ཡིན། ད་དེའི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། རླུང་སྦྱོར་འདི་བྱས་པ་ལ་བརྟེན་ནས་ལུས་བདེ་བ་ཙམ་དུ་མ་ཟད་སེམས་དེ་ཡང་ལྷོད་དེ་མར་ལྷོད་མར་བབས་ཀྱི་འདུག་བ། སེམས་དེ་མར་ལྷོད་བབས་ཅིང་སེམས་ལྷོད་པོ། གཟུགས་པོ་ཡང་པོ། ཨ་ནི་གཉིད་སྐྱིད་པོ། སྟོབས་ཆེ་ལ་བྲོ་བ་ཆེན་པོ། ད་དེ་འདྲའི་དངོས་གནས་དངོས་སུ་ད་སོ་སོའི་གི་ལུས་པོ་ལ་ཡང་ཨ་ནི་ཉམས་སུ་མྱོང་གི་འདུག་དེ་ཡིན་ཙང་རླུང་སྦྱོར་འདི་དངོས་གནས་ང་རང་ལ་ནི་ཧ་ལས་པའི་ཕན་ཐོགས་བྱུང་སོང་། ཨ་ནི་རིམ་པས་ཀྱི་ཨ་ནི་བསླབ་ཡོང་དུས་ཙ་ནས་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ལ་ཡང་འདུག་ངས་རླུང་སྦྱོར་འདི་ཕུལ་བ་རེད། ཕུལ་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་ལ། ཨ་ནི་འདི་ཕན་ཐོགས་ཞེ་དྲག་འདུག་གསུངས་བྱས་ནས་ཨ་ནི་ད་ད་ལྟ་དངོས་སུ་ཨ་ནི་ཕ་གིའི་པད་མ་ཐང་རེད། དེ་བ་ལ་ཡང་ཞོགས་ཀའི་ཆར་ཅན་བྱས་ནས་ཆུ་ཚོད་6་དང་ཕྱེད་ཀ་ནས་8་ཕྱེད་ཀ་བར་དུ་ཆར་ཅན་བྱས་ནས་རླུང་སྦྱོར་འདི་ཨ་ནི་ངས་ཕུལ་དང་ཕུལ་བཞིན་པ་ཡིན། སྐུ་ཞབས་ཀྱི་རླུང་གི་སྦྱོར་བ་དེ་ད་ཡོ་ག་རྩེ་འགོ་བཙུགས་ནས་སྐུ་ཞབས་ཀྱི་ཅིག་གི་མཆིན་པའི་ནད་གཞི་ད་ཧེ་པ་ཊའི་ཊི་སི་ཟེར་གྱི་རེད་བ། མཆིན་པའི་ནད་གཞི་དང་ཁྲག་ཤེད་དང་དེ་འདྲས་ལ་ཅིག་གི་ཕན་ཐོགས་ཆེན་པོ་བྱུང་སོང་གསུངས་སོང་། ཡོ་ག་རྩེ་འགོ་མ་བཙུགས་པའི་གོང་ལ་སྐུ་ཞབས་ལ་ཅིག་གི་ནད་གཞི་དེ་ཚོ་ཡོད་པ་ཅིག་བྱས། ད་ཡོ་ག་རྩེ་འགོ་བཙུགས་ནས་ནད་གཞི་དེ་ཚོ་དྲག་སྐྱེད་ཆེན་པོ་ཅིག་བྱུང་བ་ཅིག་རེད་པས། ང་ལ་ཡང་ཨ་ནི་ལོ་2002་ལ་ཡང་ཨ་ནི་ང་རང་ཚོའི་ཕྱི་ལུགས་སྨན་པའི་ཐོག་ནས་བརྟག་དཔྱད་བྱས་པ་བརྒྱུད་ནས་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཁོ་རང་ཚོས་ག་རེ་བཤད་ཡ་ལ་བྱས་ན་སྐབས་དེ་དུས་ཟེར་ན་ཧེ་པ་ཊའི་ཊི་སི་ཟེར་ཏེ་ཞེ་དྲག་སྐད་གྲགས་ཆེན་པོ་བྱས། ཨ་ནི་ང་ཚོའི་རྒྱ་གར་ནང་ལ་ཡང་སྤྱི་ཚོགས་ནང་ལ་དཔེ་མ་སྲིད་ཀྱི་ད་ཁྱབ་བསྒྲགས་དུ་མ་སོང་ནས་ཆེན་པོ་ཕྱིན། ད་ལྟ་མི་མང་ཚོགས་དེ་ཚོ་ད་ན་ན་ཨ་ནི་ན་ནས་ཤི་དགོས་ཀྱི་ཡོད་ན་ཨ་ནི་ཧེ་པ་ཊའི་ཊི་སི་ན་ནས་ཤི་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ད་དེ་དུས་ཟེར་ན་ཞེ་དྲག་གི་དཔེ་མ་སྲིད་ཨ་ནི་སྲང་ལམ་བར་དུ་ལ་ཡ་སྐད་གྲགས་ཆེན་པོ་བྱུང་བ་རེད། ད་དེ་ལ་ཡང་སྨན་བཅོས་མེད་པའི་བཟོ་དེ་འདྲ་དང་སྨན་བཅོས་ཡོད་པ་ཡིན་ནའི་མི་ཚེ་གཅིག་ཨ་ནི་དཔེ་སྨན་བཅོས་བྱེད་དགོས་ཀྱི་ཡོད་པའི་བཟོ་དེ་འདྲ་དང་གཅིག་དཀྲོག་གཏམ་བཟོ་དེ་འདྲ་དཔེ་མང་པོ་ཤུགས་ཆེན་པོ་ཁྱབ་པ་རེད། ཨ་ནི་མི་ཚང་མང་པོ་སེམས་སྡུག་ནང་ལ་སྦྱར་ཡོད་རེད། ཨ་ནི་དེ་འདྲའི་ཨ་ནི་ང་རང་ཡང་ནི་དེའི་སྐབས་སུ་དེ་ལ་ཡ་ཨ་ནི་ཕྱི་ལུགས་སྨན་པའི་བརྟག་དཔྱད་བྱས་པ་ཡིན་པ། བརྟག་དཔྱད་བྱེད་དུས་ཙ་ནས་ང་ལ་ཡང་ཧེ་པ་ཊའི་ཊི་སི་B པོ་ཟི་ཊིབ་རེད་ཤག་དེ་འདྲ་ཟེར་གྱི་འདུག་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད། དེ་ནི་བོད་སྨན་བསྟེན་མ་གཏོགས་ཨ་ནི་ཕྱི་ལུགས་སྨན་དེ་ནི་ང་ལ་སྤྱིར་བཏང་ནས་གཟུགས་པོ་ལ་འཕྲོད་པོ་རང་མེད། ཨ་ནི་ཞེ་དྲག་གོ་ཡོད་མེད་ཡིད་ཆེས་ཞེ་དྲག་རང་བྱེད་ཐུབ་ཀྱི་མི་འདུག་ང་རང་ངོས་ནས་རང་སྒེར་ངོས་ནས་དེ་ག་ཚོད་ཅིག་ཕྱི་ལུགས་སྨན་འཐུང་བྱས་ལ་ཡང་དགའ་མོས་རྩ་བ་ཉིད་ནས་མེད། ང་རང་སྒེར་གྱི་ཐོག་ནས། དེ་ཡིན་ཙང་དེ་ནི་གཙོ་བོ་བོད་སྨན་ཟས་པ་ཡིན། ཨ་ནི་བྷ་བྷ་རམ་དེབ་ཀྱི་ད་ལྟ་ལའིབ་ཊེ་ལི་ཀཱསི་ཊི་དེ་མཐོང་སོང་། དེ་མཐོང་པ་ལ་བརྟེན་ནས་ཤར་རྒྱག་དངོས་སུ་ཁོ་རང་སོ་སོ་མར་བཅར། དེའི་དོ་སྣང་བྱས་ཉམས་ཞིབ་བྱས་སོ་སོ་རང་གིས་འབད་རྩོལ་བྱས་བཅར། ཨ་ནི་དེ་ལ་ཡང་སྦྱང་བརྩོན་བྱས་པ་ཡིན། སྦྱང་བརྩོན་བྱས་པའི་ཉམས་ལེན་ཨ་ནི་ལོ་རེ་ནས་ལོ་རེ་གཟུགས་པོ་དེ་བདེ་རུ་བདེ་རུ་བདེ་རུ་འགྲོ་སོང་ཨ། ལགས་སོ། གཟུགས་པོ་བདེ་པོ་གཟུགས་པོ་ཡང་པོ། ཨ་ནི་དངོས་གནས་དྲང་གནས་ལྟོ་ཆས་དེ་ཚོ་ད་གིན་སྔོན་ལ་ཞུས་པ་ནང་བཞིན་རེད། ལྟོ་ཆས་ཟས་པ་དེ་འཇུ་བདེ་པོ། ཨ་ནི་གཉིད་ཡང་སྐྱིད་པོ། ཧ་ལས་པའི་གི་གཟུགས་པོ་ལ་ཡང་ཁྱད་པར་ཆེན་པོ་སོ་སོས་ཀྱི་ཉམས་ ཉམས་སུ་མྱོང་སོང་ང་། མཚམས་འདི་ནས་པྲ་ཎ་ཡམ་ཞེས་པའི་ཅིག་རླུང་གི་སྦྱོར་བ་བདུན་ཡོད་པའི་ནང་ནས་སྐུ་ཞབས་ལགས་ཀྱིས་རླུང་གི་སྦྱོར་བ་གཉིས་པ་དེ་བསྩལ་བའི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་གཟིགས་འབུལ་ཞུ་གི་ཡིན། རླུང་སྦྱོར་གཉིས་པ་དེ་མིང་ལ་ཀ་པཱལ་བྷ་ཏི་རེད། གོང་ལ་གཟིགས་པའི་རླུང་སྦྱོར་ཚན་པ་གཉིས་པ་འདི་ཅིག་ད་ཡང་ཅིག་རླུང་སྦྱོར་ཚན་པ་བདུན་ཡོད་པའི་ནང་ནས་ཕྲན་བུ་གལ་ཆེ་བ་ཅིག་ཆགས་ཀྱི་ཡོད་ས་རེད། རླུང་སྦྱོར་ཚན་པ་གཉིས་པ་འདི་གི་ཕན་ཐོགས་ག་རེ་ཡོད་རེད། དམིགས་བསལ་དགེ་མཚན་ག་རེ་ཡོད་རེད་བརྩིས་པ་ཡིན་ན། ད་རླུང་སྦྱོར་ཚན་པ་གཉིས་པ་དེ་ལ་མིང་ལ་ཡ་ཀ་པཱལ། ད་ལེགས་སྦྱར་སྐད་ནང་བྱས་ན་ཀ་པཱལ་བྷ་ཏི་པྲ་ཎ་ཡམ་ཟེར། ཀ་པཱལ་བྷ་ཏི་པྲ་ཎ་ཡམ། ཀ་པཱལ་ཟེར་དུས་ཙམ་ན་ང་ཚོས་ཐོད་པ་དེ་ཟེར་གི་འདུག་ཀ་པཱ་ལ། ཀ་པཱལ། བྷ་ཏི་ཟེར་ན་ནི་འོད་འཕྲོ་བ་ཟེར། འོད་བྱུང་བ་ཟེར། པྲ་ཎ་ཡམ་ཟེར་དུས་སྒང་ལ་ཨ་ནི་རླུང་གི་སྦྱོར་བ། ཡོ་ག་རེད། རླུང་སྦྱོར་ཟེར། རླུང་གི་སྦྱོར་བ། ད་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན། ཀ་པཱལ་བྷ་ཏི་དེ་བརྩིས་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཧེ་པ་ཊའི་ཊི་སི་ན་མཁན་དེ་དཔེ་མ་སྲིད་ཀྱི་ཕོན་ཆེན་པོ་ཆགས་བསྡད་ཡོད་རེད། དགེ་འདུན་པའི་སྤྱི་ཚོགས་ནང་ལ་ཧ་ལས་པའི་ཆེན་པོ་འདུག་ལ། ཨ་ནི་བཙུན་མའི་སྤྱི་ཚོགས་ནང་ལ་ད་ག་ནང་བཞིན་གྱི་ཨ་ནི་ཧེ་པ་ཊའི་ཊི་སི་ན་མཁན་དཔེ་མང་པོ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་འདི་ཡི་གི་ག་རེ་བྱེད་དགོས་རེད་ཟེར་ན། ཧེ་པ་ཊའི་ཊི་སི་གི་ད་མཆིན་པ་དང་འབྲེལ་བ་ཡོད་པའི་ན་ཚ། མཆིན་པ་སྐྲངས་པ། མཆིན་པ་སྦོས་པ། མཆིན་པ་ཚི་ལུས་བཏུམས་པ། མཆིན་པ་རྒུད་པ། མཆིན་པ་ཉམས་པ། མཆིན་པ་ལ་ཆུ་བསགས་པ་ལ་སོགས་པའི་མཆིན་པའི་དཀའ་ངལ་མང་པོ་ཅིག་གི་བདེ་བླག་ཏུ་སེལ་ཐུབ་ཡས་ཀྱི་ཁོ་རང་གི་གཉེན་པོ་དུ་མ་སོང་ནས་བྱེད་ཀྱི་ཡོད་པ་དང་། བཀའ་ལན་དང་པོ་འདི་ནང་ལ་སྐུ་ཞབས་ལགས་ཀྱིས་གོང་ལ་འདི་གསུངས་རེད། ཅིག་ད་སྐུ་ཞབས་ལགས་ཀྱིས་ནད་གཞི་ད་ཧེ་པ་ཊའི་ཊི་སི་དང་མཆིན་པ་དང་འབྲེལ་བ་ཡོད་པའི་ནད་གཞི་ཞིག་བྱུང་ནས་སྐུ་ཞབས་ལགས་ཀྱིས་ཡོ་ག་རྩེ་ལ་དོ་སྣང་ཆེན་པོ་བྱུང་སོང་གསུངས་སོང་། ད་སྐུ་ཞབས་ལགས་ཀྱིས་ཡོ་ག་ལ་དོ་སྣང་ཐོག་མ་ཅིག་གི་ཡོ་ག་ལ་དོ་སྣང་དང་དབྱིངས་ཞུགས་མཁན་དེ་ནད་གཞི་དེ་བྱུང་བའི་རྐྱེན་པས་བྱུང་བ་ཅིག་ཡིན་ན། ཡང་འདིའི་གོང་ལ་ཅིག་རླུང་གི་སྦྱོར་བ་ལ་རླུང་གི་སྦྱོར་བའི་ལུས་རྩལ་དེ་ཚོ་རྩེ་ལ་དོ་སྣང་དང་དབྱིངས་ཡོད་པ་ཅིག་ཡོད་ན། ད་ཐོག་མ་ཅིག་གི་རླུང་སྦྱོར་ལ་དོ་སྣང་དང་དབྱིངས་ཞུགས་སྟངས་དེ་ག་འདྲ་ཞིག་ནས་བྱུང་ཡོད་མེད་ཅིག་གསུངས་དང་། ཨ་ནི་ཐོག་མ་ད་མ་གཞི་ང་སྔོན་མ་དང་པོ་གཞིས་ཆགས་ལ་ཆ་བཞག་པ་ཡིན་ན་ཨོ་རི་ས་གཞིས་ཆགས་རེད། དེ་ནས་ནི་སློབ་གྲྭ་ལ་ཕྱིན་པ་རེད། ལྡེ་ར་ལྡུན་སློབ་གྲྭ་ལ་ཕྱིན་པ་རེད། སློབ་གྲྭ་ལ་འགྲོ་བའི་སྐབས་ལ་ལྡེ་ར་ལྡུན་སློབ་གྲྭ་ལ་ཡ་རྒན་ལགས་ཅིག་གིས་ཡོ་ག་དེ་ཞེ་དྲག་ཤུགས་ཆེན་པོ་བསླབ་ཀྱི་རེད། རྒྱ་གར་རྒན་ལགས་ཅིག་དེ་དུས་ནས་ནི་ཡོ་ག་ལ་དཔེ་མ་སྲིད་དོ་སྣང་ཆེན་པོ་ཡོད་རེད། བར་ལ་ཅི་ལ་ཡ་ནི་ཡ་ཆེན་པོ་བྱས། དེ་ནས་སྐུ་ཞབས་བྱས་མཚན་ཉིད་སློབ་གྲྭར་འཛུལ། སློབ་གཉེར་གནང་། སློབ་གཉེར་བྱེད་བཞིན་པའི་སྐབས་ལ་ཡ་ཡོ་ག་རྩེ་བྱུང་མ་སོང་། དེ་ནས་ནི་གློ་བུར་གྱི་རྐྱེན་ངན་རེ་ཅིག་ག་རེ་ཆགས་པ་རེད་ཟེར་ན། ལོ་2002་ལ་ཡ་དེ་ང་ལ་ཡ་ད་ཕྱི་ལུགས་བརྟག་དཔྱད་བྱས་ན་སྐབས་དེ་དུས་དེ་ནས་ཧེ་པ་ཊའི་ཊི་སི་དེ་ཞེ་དྲག་གི་ཨ་ནི་བོད་པའི་སྤྱི་ཚོགས་ནང་ཁྱབ་བསྒྲགས་ཆེན་པོ་ཡོད་རེད། དེ་ཡིན་ཙང་ངས་ཁྲག་བརྟག་དཔྱད་བྱེད་དུས་ཙམ་ན་ང་ལ་ཁྲག་དེའི་ནང་ལ་ཡ་ཧེ་པ་ཊའི་ཊི་སི་B པོ་སི་ཊིབ་རེད་ཟེར་དུས་ཙམ་ན་ད་ང་ཤིན་ཏུ་ནས་ད་སེམས་འཚབ་བྱུང་ནས། དེ་ནས་ངས་བོད་སྨན་དང་ཡོ་ག་གཉིས་ལ་ཡ་དཔེ་སྐྱབས་དུ་མ་སོང་ནས་ཆ་ཚང་བཅོས་ཡིན་པ། བཅོས་བྱས་ནས་མུ་མཐུད་ནས་དུས་ད་ལྟ་བར་དུ་རྩེ་དང་རྩེ་བཞིན་པ་ཡིན། བོད་སྨན་ནི་ཟ་གི་མེད། ཨ་ནི་ཡོ་ག་ནི་དུས་ད་ལྟ་ཡང་ཞོགས་ཀས་འཆར་ཅན་ཆུ་ཚོད་གཉིས་གཉིས་རྩེ་གི་ཡོད། སྐུ་ཞབས་ཀྱིས་ཅིག་འདས་པའི་ལོ་མང་པོ་ཅིག་རིང་ལ་ཅིག་ད་བོད་མི་ད་གཙོ་བོ་བོད་མི་གཙོ་བོ་གྱུར་བའི་མི་སྣ་ད་བརྒྱ་ཕྲག་མང་པོ་ལ་རླུང་གི་སྦྱོར་བ་ཡོ་ག་བསླབ་གནང་ཡོད་རེད། ཐོག་མར་སོ་སོས་ཅིག་སྦྱངས་པ་ག་ལ་གང་འཚམ་ཤུགས་ཆེན་པོ་ཡག་པོ་བྱས། འདི་རྗེས་ལ་ད་སོ་སོས་གང་སྦྱངས་པ་དེ་མི་གཞན་པ་ལ་བསླབ་ཡས་ཀྱི་དགོངས་པ་དེ་ག་འདྲ་བྱས་ནས་བྱུང་ཡོད་ན་སྐུ་ཞབས་ལགས། ད་དེ་ད་རང་རེད། ཨ་ནི་མི་མང་པོ་ཅིག་ལྷག་པར་དུ་ང་རང་ཕྱོགས་གཅིག་ནས་བོད་པ་རེད། གཉིས་ནས་དགེ་འདུན་པ་ཅིག་ཡིན་པའི་སྐད་ཆ་རེད། ཨ་ནི་ང་རང་བསམ་བློའི་ནང་ལ་ཡ་ད་སོ་སོ་ལ་ཡ་སྡུག་བསྔལ་གྱི་མནར་ན། ནད་ན་ཚ་མནར་ན་དཀའ་ངལ་ག་ཚོད་ཡོད་པ་དེ་ང་རང་དངོས་སུ་ཉམས་སུ་མྱོང་དུས་ཙ་ནས་མི་གཞན་དག་ལ་ཡང་དེ་ནི་དེ་འདྲའི་གི་སེམས་ལ་ཡང་སེམས་ངལ་དང་ཨ་ནི་གང་ས་ཅི་ཐད་ནས་དཀའ་ངལ་ཡོད་པ་ཅིག་གི་སོ་སོའི་དངོས་སུ་ད་ག་སོ་རེད་སེམས་ཚོར་དུ་མ་སོང་ནས་བྱུང་ནས་ཨ་ནི་ག་སོ་རེད་ཕན་པ་དུ་མ་སོང་བཏང་སྟེ་ད་བོད་པའི་སྤྱི་ཚོགས་ལ་ཨ་རེ་རབ་བྱུང་ན་བོད་མི་ས་ཡ་དྲུག་ལ་ང་རང་གི་ད་ཅིག་སེམས་སྐྱེ་རེད་དེ་བོད་མི་ས་ཡ་དྲུག་ཡོད་དོ་ཅོག་ལ་ཡང་ངས་ཨ་ནི་རླུང་སྦྱོར་དེ་ཕུལ་འདོད་ཡ་གི་ང་རང་གི་ད་སེམས་ཤུགས་དུ་མ་སོང་ནས་ད་འདུག་སྐྱེས་ནས་ཨ་ལས་དངོས་སུ་ཁ་ཡོད་ལག་ཡོད་ཨ་ནི་རྒྱ་གར་ནང་ལ་བཞུགས་ཡོད་པའི་ང་རང་གི་སྤུན་མཆེད་བོད་མི་ཨ་ནི་མང་པོ་ཞེ་ཅིག་ཚོགས་པ་ཞིག་འདུག་ཨ་ནི་དགོན་སྡེ་ཁག་མང་པོ་ཅིག་ད་དེ་གས་ཡང་རིམ་པས་ཀྱི་ངས་བོད་ཀྱི་ཕན་པ་དུ་མ་སོང་བཏང་སྟེ་ཨ་ནི་ང་གོ་སྐབས་དུ་མ་སོང་ནས་དཔེ་མ་སྲིད་མང་པོ་རག་སོང་། དང་པོ་རྣམ་རྒྱལ་གྲྭ་ཚང་ནས་དབུ་བཙུགས་ནས་ཨ་ནི་རིམ་པས་ཀྱི་མཚན་ཉིད་གྲྭ་ཚང་ཚེ་མཆོག་གླིང་གྲྭ་ཚང་ད་ག་ནང་བཞིན་གྱི་དེ་ནས་མར་བྱས་ནས་ཨ་ནི་བཙུན་དགོན་དགའ་ལྡན་ཆོས་གླིང་དེ་ནས་མར་བྱས་ནས་ག་ལེ་མར་ཏི་ལོ་པ་བཙུན་དགོན་དེ་ནས་མར་བྱས་ནས་ནོར་བུ་གླིང་གའི་ལས་བྱེད་རྣམ་པ་ཚོ་དེ་ནས་མར་བྱས་ནས་ཤེས་རབ་གླིང་གི་ཨ་ནི་བཤད་གྲྭ་དེ་ནས་མར་བྱས་ནས་དེ་ནས་ཨོ་ གདན་ས་ཆེན་པོ་སེ་ར་བྱེས། སེ་ར་བྱེས། ལགས་ལགས་སེ། དེ་ནས་མར་དེ་ག་དེ་འདྲས་ལ་ཡ་ཨ་ནི་དཔེ་གོ་སྐབས་ཡག་པོ་རག་སོང་། ཁོ་རང་ཚོ་ཚང་མ་ལ་ཡ་སོ་སོའི་གང་ཤེས་པ་དེ་དངོས་སུ་བཅར་བྱས་ནས་ཨ་ནི་རླུང་སྦྱོར་བདུན་གྱི་ངོ་སྤྲོད་དང་དེའི་ཕན་ཡོན་དང་བཅས་པ་ཅིག་ཡང་ནས་ཡང་དུ་ཕུལ་ཡའི་གོ་སྐབས་རག་སོང་། ལགས་ལགས་སེ། ད་གོང་ལ་སྐུ་ཞབས་ལགས་ཀྱིས་འདི་གསུངས་རེད། རྒྱ་གར་ད་ཅིག་གཙོ་བོ་རྒྱ་གར་ནང་གི་ས་ཁུལ་མང་པོ་ཅིག་ལ་དགེ་འདུན་པ་དང་བཙུན་མ་ཨ་ནི་མི་སྐྱ་ད་ཅིག་མང་པོ་ཞེ་པོ་ཅིག་ལ་རླུང་སྦྱོར་བདུན་འདི་ཚོ་བདུན་དེ་བསླབ་གནང་ཡོད་ས་རེད། ངོ་སྤྲོད་གནང་ཤག་ཅིག་ད་འདི་འདྲའི་བསླབ་པའི་ཁྲོད་ལ་འདི་འདྲའི་གསུང་མཁན་འདི་འདྲའི་སྐུ་ཞབས་ཐུགས་སྣང་བྱུང་སོང་བས། ཅིག་རླུང་སྦྱོར་འདི་རྩེ་བའི་རྐྱེན་པས་སོ་སོ་སྒེར་གྱི་འཕྲོད་བསྟེན་དང་ལུས་སེམས་གཉིས་ཀྱི་བདེ་ཐང་ལ་ཕན་ཐོགས་ཆེན་པོ་བྱུང་གསུང་མཁན་འདི་འདྲའི་ཡང་སྐུ་ཞབས་ཐུགས་སྣང་བྱུང་ཡོད་མེད་ཅིག་གསུང་གནང་དང་། ད་གལ་ཏེ་ཐུགས་སྣང་བྱུང་ཡོད་པ་ཡིན་ན་དཔེ་མཚོན་ཁ་ཤས་ཅིག་གསུང་གནང་དང་། ད་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ཨ་ནི་རྡ་རམ་ས་ལ་གཅིག་པོ་ལ་ཡ་ངས་ང་ད་ཨི་ཊ་ལི་ལ་ཡ་ཟླ་བ་6་ཙམ། ཟླ་བ་4་5་ནས་6་ཙམ་བསྡད་ཀྱི་ཡོད། དེ་འདི་ནས་ཕར་རྒྱ་གར་ལ་ཕར་ལོག་བྱས་ནས་རྡ་རམ་ས་ལ་པད་མ་ཐང་བསྡད་ཀྱི་ཡོད་པ། པད་མ་ཐང་མགྲོན་ཁང་ཆེན་པོ་ལ་བསྡད་ཀྱི་ཡོད་རེད། སྐུ་ངོ་བསྟན་འཛིན་དགེ་བཤེས་ལགས་ནང་ལ་ཡོད། དེའི་ཚོགས་ཁང་ཆེན་པོ་ཅིག་བཟོས། དེའི་ནང་ལ་ཡ་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ནས་8་དང་ཕྱེད་ཀ་བར་དུ་ཆ་ཚང་བྱས་ནས་ཨ་ནི་སོ་སོའི་དང་བླངས་ཀྱི་ཐོག་ནས་ཨ་ནི་ཞབས་ཕྱི་སྤྱི་ཚོགས་ཞབས་ཕྱི་ལ་ཞུ་གི་ཡོད་པའི་སྐད་ཆ་རེད། དེ་ནས་མི་ཚོ་རིམ་པས་ཀྱི་ད་གསལ་བསྒྲགས་ཆེན་པོ་ཞིག་ཡོད་མ་རེད་དེ། ཨ་ནི་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་ལབ་ནས་ཨ་ནི་མཚམས་མཚམས་མི་20་ནས་30་བར་ཆ་ཚང་ཡོང་གི་འདུག་དེའི་ནང་ལོགས་ནས་རྒྱུན་སྲིང་ཡོང་མཁན་དེ་ཚོས་100%ཐམ་པ། འོ་ད་ཡིན་ན་རླུང་སྦྱོར་འདི་ཕན་ཐག་ཆོད་རེད་ཤག་ཕོ་བ་ཡག་པོ་དྲག་སོང་། སྔ་མོ་ཕོ་བ་ཞེ་པོ་ན་གི་ཡོད། ན་ཚ་ཞིག་བཏང་གི་འདུག་ཟུག་རྒྱག་གི་འདུག་ཚབ་ཤ་རྒྱག་གི་འདུག་ད་ཡིན་ན་སངས་དྲག་ཕྱིན་ཤག་ཟེར་མཁན་དེ་འདྲ་དང་། ཆབ་ཆེན་འགག་པའི་རྙོག་དྲ་ཞེ་པོ་ཅིག་ཡོད། ད་འདི་སངས་དྲག་ཕྱིན་སོང་ཟེར་མཁན་དེ་འདྲ་དང་། ཁྲག་ཤེད་ཀྱི་རྙོག་དྲ་ཡོད། དེ་སངས་དྲག་ཕྱིན་ཟེར་མཁན་དེ་འདྲ་ང་མང་པོ་ཐུག་མྱོང་། དཔེ་མང་པོ་ཐུག་མྱོང་། ལགས་ལགས། ད་གཅིག་དང་གཉིས་ཀྱིས་ང་མིང་ཞུས་ན་ཞུས་ཚར་ཡ་ཡོད་མ་རེད། རེད། སྐུ་ཞབས། ད་ལྟ་མཚམས་འདི་ནས་ཡང་ཅིག་ད་གོང་ལ་སྐུ་ཞབས་ཀྱིས་གསུངས་པ་ནང་བཞིན་རླུང་གི་སྦྱོར་བ་བདུན་ཡོད་པའི་ནང་ནས་རླུང་གི་སྦྱོར་བ་བཞི་པ། ད་འདིའི་མིང་ལ་ཨ་ནུ་ལོམ་བི་ལོམ་ཟེར་གྱི་འདུག་རླུང་གི་སྦྱོར་བ་བཞི་པ་དེ་རྩེ་བའི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་སྤྱན་འབུལ་ཞུ་གི་ཡིན། སྣ་བུག་གཡས་པ་དེ་བཀག་གཡོན་མ་ནས་ཡར་འཐེན་ཨ། མར་གློད་ཡ་དེ་རིང་པོ་གློད། ཡར་འཐེན་ཡ་དེ་རིང་པོ་འཐེན། ད་གཡས་པ་ནས་ཡར་འཐེན་ཨ། ད་གཡོན་མ་ནས་མར་གློད་ཨ། ད་སྐུ་ཞབས། ཅིག་རླུང་སྦྱོར་བཞི་པ་དེ་རྩེ་བ་ཡིན་ན་ཡང་ཅིག་ལུས་སེམས་བདེ་ཐང་ལ་ཕན་ཐོགས་ག་རེ་ཡོད་རེད། ད་རླུང་སྦྱོར་བཞི་པ་དེ་ལ་ཡ་ཨ་ནུ་ལོམ་བི་ལོམ་པྲ་ཎ་ཡམ་ཟེར་བ་རེད་བ། ཨ་ནུ་ལོམ་བི་ལོམ་པྲ་ཎ་ཡམ་ལེགས་སྦྱར་གྱི་སྐད་བྱས། ད་འདི་ག་རེ་བྱེད་པ་ཟེར་ན་ཡ་མའི་ན་ཚ། སྙིང་གི་ན་ཚ། ཆམ་པའི་ན་ཚ། ཆམ་ནད། རིམས་ནད། ཀླད་ནད། གྲིབ་སྐྱོན་གྱི་ན་ཚ། འོ་ད་ཁྲག་ཤེད་ཀྱི་ན་ཚ། ད་དེ་འདྲ་ལ་ཧ་ལས་པའི་ཕན་པོ། ལྷག་པར་དུ་གློ་བ་ལ་ཕན་པོ་ཞེ་དྲག་ཡོད་རེད། དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོད་རེད། ལགས་ལགས་སེ། དེ་དངོས་སུ་སོ་སོས་ཉམས་སུ་མྱངས་ཐུབ་ཀྱི་རེད་ད་དེ། ད་སྐུ་ཞབས་ད་གོང་ལ་འདི་གསུངས་རེད། ཅིག་ད་རྒྱ་གར་ནང་གི་ས་ཁུལ་ས་གནས་ས་ཁུལ་མང་པོ་ཅིག་ནང་ལ་བོད་མི་ད་ཅིག་བརྒྱ་ཕྲག་མང་པོ་ལ་སྐུ་ཞབས་ཀྱིས་རླུང་གི་སྦྱོར་བ་འདི་ཚོ་ངོ་སྤྲོད་གནང་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་མི་སྣ་ཡང་ད་མང་པོ་ཅིག་ལ་བསླབས་ཡོད་རེད། ད་སྐུ་ཞབས་ཀྱིས་རླུང་སྦྱོར་ངོ་སྤྲོད་བྱེད་སའི་ཁྲོད་ལ་ཡང་ཅིག་གལ་གནད་ཆེ་བའི་ཅིག་གྲགས་ཆེ་བའི་མི་སྣ་དེ་འདྲའི་ཡོད་པའི་སྐོར་ལ་ཅིག་འབྲེལ་ཡོད་དེ་འདྲའི་གསུངས་ཡོང་གི་འདུག་ཅིག་སྐུ་ཞབས་ལགས་ཀྱིས་ད་ལྟ་བར་དུ་མི་སྣ་གལ་ཆེ་བ་གྲགས་ཆེ་བ་དེ་འདྲའི་ལ་ཅིག་རླུང་གི་སྦྱོར་བ་དེ་ཚོ་ངོ་སྤྲོད་གནང་ཡ་རག་ཡོད་ན། ལགས་འོང་། དེ་འདྲའི་གི་ད་ཡོ་ག་བསླབ་ཟིན་ནས་ཕུལ་ཡས་ཀྱི་གོ་སྐབས་རག་སོང་། ད་གཙོ་བོ་ད་ང་རང་ཚོའི་བོད་མི་ཡོངས་ཀྱི་དབུ་ཁྲིད་བླ་ན་མེད་པ། མགོན་སྐྱབས་བླ་ན་མེད་པ། ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་ཨ་ནི་འདུག་སེ་སྤྱན་འབུལ་དུ་མ་ཟིན་ནས་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེ་མ་ཟད་ཨ་ནི་སྐུ་མདུན་བཀའ་འབྲེལ་གཞིར་བཞག་གི་ཐོག་ནས་ཨ་ནི་ད་ལྟ་ས་སྐྱ་བདག་ཁྲི་རིན་པོ་ཆེ་རཱཇ་བྷོ་ཊི་བཞུགས་གདན་འཇགས་ཡོད། ཁོང་ལ་ཡང་རིན་པོ་ཆེ་མཆོག་ལ་ཡང་ཨ་ནི་ཡང་དེ་རླུང་སྦྱོར་ཐོག་ལ་ཡང་དེ་འདྲའི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་། དེ་ནང་བཞིན་གྱི་ཨ་ནི་གདན་ས་ཁག་གི་མཁན་རིན་པོ་ཆེ། མཁན་པོ་རྣམ་པ་དང་སྤྲུལ་པའི་སྐུ། ད་དངོས་གནས་དྲང་གནས་སྙན་གྲགས་ཆེན་པོ་མང་པོ་ཅིག་ལ་ཡང་ཨ་ནི་ག་སོར་རླུང་སྦྱོར་འདི་ཨ་ནི་སྤྱན་འབུལ་ཞུ་ཡས་དང་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་ཕུལ་ཡས་ཀྱི་གོ་སྐབས་དཔེ་མ་སྲིད་ཀྱི་ད་གོ་སྐབས་རག་ནས་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་། ལགས་ལགས་སེ། ད་ད་ལྟའི་ཆ་ལ་ཅིག་གོང་ས་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ་རྣམ་པ་ཚོས་སྐུ་ཞབས་ཀྱིས་ངོ་སྤྲོད་གནང་བའི་རླུང་གི་སྦྱོར་བ་དེ་ཚོ་རྩེ་གནང་གི་ཡོད་རེད། དེ་ཞེ་དྲག་རང་མགོ་ཚོས་མ་སོང་། ད་ཡང་སྲིད་མཇལ་གྱི་མ་རེད་པ། ང་ཚོ་བཀའ་འདྲི་ཞུ་ཡས་སྐད་བྱུང་མ་སོང་སྟེ། ཏན་ཏན་ད་ཡང་གོང་ས་མཆོག་རེད། ད་ག་ནང་བཞིན་ཨ་ནི་ས་སྐྱ་གོང་མ་མི་རྗེ་ཁོ་རང་གིས་ཏན་ཏན་དེའི་ཐོག་ལ་ཡང་ཐུགས་སྣང་ཞེ་དྲག་གནང་སོང་། དེའི་སྐབས་ལ་ཡང་འགྲེལ་བཤད་རྒྱས་ཤིང་རྒྱས་པ་ཞུ་ཡས་བྱུང་སོང་། ཨ་ནི་ཏན་ཏན་གོ་སྐབས་བྱུང་གནང་པ་ཡིན་ན་ཏན་ཏན་ཏོག་ཙམ་གནང་མི་ཡོང་བསམ་པའི་རེ་བ་ཞེ་དྲག་ཡོད། ད་རེ་བ་དང་ད་ང་རང་ད་གསོལ་འདེབས་ཞུ་གི་ཡོད་པ། ག་དུས་ཡིན་ནའི་གསོལ་འདེབས་ཞུ་གི་ཡོད་ནའང་། སྐུ་ཞབས་ཀྱིས་ཡང་ཅིག་ཡོ་ག་བརྩེས་པའི་ཌི་བི་ཌི་བརྙན་འཁོར་འདི་འདྲས་མང་པོ་ཅིག་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཤུགས་ཆེན་པོ་ཅིག་འགྲེམས་སྤེལ་བྱེད་ཐུབ་ཡོད་ས་རེད། ང་ཚོ་འདི་བ་ལ་ངོ་ཤེས་པ་འདི་འདྲས་ཁ་ཤས་ཅིག་ལ་སྐུ་ཞབས་ཀྱི་ཡོ་ག་བརྩེས་པའི་བརྙན་འཁོར་འདི་ཡོད་གསུང་མཁན་འདི་འདྲས་འདུག་ཅིག་དེ་ག་ནང་བཞིན་ཡང་བོད་ནང་ལ་ཡང་ཅིག་ཡོ་ག་བརྩེས་པའི་བརྙན་འཁོར་ཤུགས་ཆེན་པོ་ཅིག་འགྲེམས་སྤེལ་གནང་ཐུབ་ཡོད་ས་རེད། འདི་སྐུ་ཞབས་ཀྱི་ཡོ་ག་བརྩེས་པའི་ཌི་བི་ཌི་བརྙན་འཁོར་དེ་སུས་འགྲེམས་སྤེལ་བྱས་པ་རེད་པས། ད་ད་ལྟ་བར་དུ་གཞི་རྒྱ་ཆེ་ལོས་འདྲ་བོ་ཅིག་འགྲེམས་སྤེལ་བྱེད་ཐུབ་ཡོད་ན། འགོ་སྟོད་ལ་ཡ་དང་ཐོག་ལ་ཡ་ཕྱི་ལོ་2008་དེ་བ་ལ་ཡ་ཨ་ནི་རྒྱུད་སྟོད་གྲྭ་ཚང་ནས་ཨ་ནི་ཌི་བི་ཌི་40000་ཙམ་ཅིག་གི་འགྲེམས་སྤེལ་གནང་བ་རེད། བོད་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་ཡོད་བཞུགས་པའི་བཙན་བྱོལ་བོད་མི་ཚོ་ལ་ཡང་འགྲེམས་སྤེལ་རྒྱ་ཆེ་དཔེ་མ་སྲིད་རྒྱ་ཆེན་པོ་ཞིག་གནང་སོང་། དེ་ནས་ཨ་ནི་ཡང་གཉིས་པ་དེ་ལ་ཡ་སེ་ར་བྱེས་ཀྱི་འཕྲོད་བསྟེན་སྡེ་ཚན་ནས་ཡང་ཐུགས་ཁུར་བཞེས་ནས་ང་ཆེད་མངགས་མར་སྐད་བཏང་། ཨ་ནི་སེ་ར་བྱེས་གྲྭ་ཚང་གི་ཚོགས་མཉམ་ལ་ཡང་ཨ་ནི་རླུང་སྦྱོར་དེ་ཕུལ་ཡས་བདུན་ཕྲག་གཅིག་རིང་ལ་ཕུལ་ཡས་གོ་སྐབས་བྱུང་སོང་། སྐབས་དེ་དུས་ཙམ་ནས་ཡང་བསྐྱར་ཌི་བི་ཌི་ཅིག་བཟོས་ནས་དུས་དེང་སང་ཡིན་ནའི་མུ་མཐུད་ནས་ཨ་ནི་འགྲེམས་སྤེལ་གནང་བཞིན་པ་རེད། དེ་ནས་གསུམ་པ་དེ་ལ་ཡང་ཤེས་རབ་གླིང་བཤད་གྲྭ་ནས་མཁན་པོ་ཚུལ་ཁྲིམས་རྣམ་དག་མཆོག་ནས་ཨ་ནི་ཐུགས་ཁུར་རྐང་བཞེས་ཀྱི་ཐོག་ནས་རྡ་རམ་ས་ལ་ཚུར་ཆེད་དུ་ཁོ་རང་ཚོ་སྐུ་འཁོར་མང་པོ་ཅིག་ཚུར་ཕེབས་བྱས་པད་མ་ཐང་ཕེབས་བྱས་ནས་ཨ་ནི་ང་ཚོ་ཡི་གེ་རི་རྒྱུད་ལ་ཡར་ཕྱིན་བྱས་ཡི་གེ་ཕ་ཐང་བདེ་མོ་ཡོད་ས་ལ་ཡང་དམིགས་བསལ་གྱི་ཡང་དེའི་རླུང་སྦྱོར་ཐོག་ལ་ཡང་དམིགས་བསལ་གྱི་ད་གློག་བརྙན་ཅིག་བཟོས་ནས་དེ་ཐའེ་ཝན་ལ་པར་བརྒྱབ་ནས་གསུང་གི་འདུག་དེ་ནི་དེ་བོད་ཀྱི་ད་མདོ་སྨད་དང་ཁམས་ཕྱོགས་ལ་ཡང་ཕལ་ཆེར་ཌི་བི་ཌི་དེ་ཕལ་ཆེར་50000་ཙམ་ཅིག་པར་བསྐྱོན་པ་ཡིན། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ཉེ་དུས་རང་རིན་པོ་ཆེ་མཇལ་སོང་། ཁྱེད་རང་དེ་ཡག་པོ་བྱུང་སོང་། ང་རང་ངོས་ནས་ཧུར་ཐག་པ་ཐག་བྱས་ནས་བཀྲམ་ཡོད། རིན་མེད་ཀྱི་ཐོག་ནས་བཀྲམ་ཡོད་གསུངས་འདུག་ང་ཚོ་ད་རིང་གི་བཀའ་འདྲི་ཞུ་ས་དེ་ད་ལྟའི་ཆར་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་ནང་གནས་འཁོད་ཡོ་ག་སློབ་སྟོན་པ་སྐུ་ཞབས་བློ་བཟང་དོན་ལྡན་ལགས་རེད། སྐུ་ཞབས་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་ད་ཅིག་གནད་དོན་མང་པོ་ཅིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན་སྐུ་ཞབས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཚང་མ་ཡོ་ག་ཧུར་ཐག་པ་ཐག་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ལགས་ལགས་སེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གཟིགས་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་པོ། སྐུ་ཁམས་བཟང་།